ཧ་ལོ། བཀྲ་ཤིས་བདེ་ལེགས། འཕྲིན་ལས་ལགས། ལགས། ག་འགྲོ་ཡོད་དེ་རིང་། པ་ལམ་པུར་ལ། པ་ལམ་པུར་ག་ཅི་ག་རེད། ང་ཚོ་KFC་ཉོ་ག། KFC། ཧ། KFC་ལ་པེ་ཤ་ག་ལ་རེད། ཅིག་ཀིན་འདྲ། མ་རེད། ཤ་རྣམ་གྲངས། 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 ཨོ། བྱ་ཤ་རྣམ་གྲངས་རེད། ཤ་རྣམ་གྲངས་རེད། བྱ་ཤ་རེད། བྱ་ཤ་རྣམ་གྲངས། ཁེ་ཐུ་ཁེ་ལག་རེ་ལག་དུ་ད་པེ་ནི། ནར་དུ། ཡིན་ན་བྱ་ཤ་རྣམ་གྲངས་རེད་བ། ཨོ། ཡ་ཡ་ཡ། ཨ་མ་ལགས་ག་ཡོད། ངའི་ཨ་མ་ལགས་འདི་ཡིན། ཡ། ཨ་མ། ང་ཟིན་མེད་ཡིན་ཨེ་འདི། ང་ཟིན་དེ་ར་ཨ་ནི་ཡ། ང་ཟིན་དེ་དེ་བསམ་པ་ཡ་ཨ་ནི་ཡ་ང་ཡ་ཤི་དེ་ར། ང་ཟིན་དེ་བསམ་པ་ཡ་གཞན་པ་ཅིག་ཚོར་གྱི་འདུག་ཨ་ནི་ད་ལྟ་ཨ་ཕ་ཁོང་ཚོ་གྲ་སྒྲིག་བྱེད་འགྲོ་ཡ་བྱེད་དུས་གྲ་སྒྲིག་ཨ་ཕ་འགྲོ་ཡིན་པས། འགྲོ་ཡིན་པས། དེ་ཨ་ཕ་འགྲོ་གི་འདུག་ད་ལྟ་ང་ཡང་གྲ་སྒྲིག་གི། འདི་ངའི་ཨ་མ་རེད། ཨ་མ་ངོ་ཚ་དེ་འདུག་ད་ལྟ་ང་ཡང་འདི་རང་བསྡད་དེ། ང་ན་ག་རི་ནང་བསྡད་ནི། ང་ད་ལྟ་ང་རང་ཀོ་ཏ་དེ་ཚོ་གྲ་སྒྲིག་འདུག་བྱེད་དེ་ཡོད། ནི་ངས་ཡང་ང་ཚོ་འགྲོ་ཡི་འགྲོ་ཡི་ཁྱེད་ཚོ་ལ་ག་ལེ་ག་ལེ་བསྟན་བཞག་པ་ར། དེ་ངའི་ཨ་མ་མིག་ཤེལ་གོན་གྱི་རེད། འདི། ནང་དུ་ཆུ་ལ་འགྲོ་ཡོད། ངའི་གདོང་མ་ནི་ལྟོ་ཅིག་ཡོད། འདི་འདི་རེད། འདི་ཅ་ལག་དེ་ངའི་ཡ་ནི་འདི་ཚོང་ཁང་རྙིང་པ་དང་ཆ་ས་རེད། ད་ལས་སོང་ཟེ། ད་ལས་སོང་ད་རི་ལི་ཨ་ཙ་ཙ། ཨ་མ་རིང་པོ་ཞུ་ཕྱིན་འདུག་ཡ། རྗེས་སུ་རིང་པོ་ཞུ། ད་རི་ལི་འགྲོ་ཚར་སོང་། ངས་ནི་རི་ལི་རིང་པོ་ཅིག་ཡོད་ས་རེད། འགྲོ་ཤིན་འགྲོ་རྒྱག་དགོས་མ་རེད། རི་ལི་འགྲོ་ས་མེ་འཁོར་འགྲོ་ས་ས་ད་འགྲོ་འགྲོ་རེད་ལ། ད་མེ་འཁོར་འགྲོ་ས་ས་ད་ར་འདི་ད་ང་ཚོ་ཡང་འདི་ཡ་སྐྱེ་མི་འདུག་ཨ་སེའུ་རེད། འཛུམ་བྱས་སྟོན་ནི་ཡོད་མ་རེད། ཡ་སྐྱ་ཤི་ནས། ཡ་སྐྱེ་རེད་དེ། འདི་ཊེན་ཆུང་ཆུང་འདི་ཡོད་དེ། ང་འདི་སྟོན་ད་ཡར། ད་གཅིག་སྐོར་བཏང་གི་འདུག་ཟེར། མ་གཞི། དེ་ནི་མཇལ་ཅིག་ད་རེད། ད་སྨོན་ལམ་རྒྱབ། སྨོན་ལམ་རྒྱབ་ཅིག་ད། སྨོན་ལམ་རྒྱབ། ཁྱོད་སྨོན་ལམ་ག་རེ་རྒྱབ་ན་རྒྱབ་ཡོང་འདི། ཅིག་ད་ཧ་གི་ཡ། ཡ་ད་ཁྱེད་ཀྱིས་གཅིག་སྐོར་འདེད་དགོས་མ་རེད། གར་མ་ན་རྒྱབ། ད་འདི། ཁྱོད་ང་ལ་ག་རེ་ལེན་ཡ་པེ་ཅི་ན་ཕ་དེ་པེ་ཅི་ཕ་དེ། ཅིག་ད། པེ་ཅི་ན་དེ། སུ་ལ་དེ་ཅོ་ཅོ་འཁྲིད་ལ་དེ་ལོ། ཡ་ད། ཅིག་ད་དེ། ཨ་ཅེ་ཨ་ཅེ་ངམ་ཅོ་མ་པ། ཏུ་ལེ། ད་འདི་ཁྱེད་ཀྱིས་གཅིག་སྐོར་བཀྲ་ཤིས་བདེ་ལེགས་འདི། ཀུན་ཏུ་ཀུན་ཏུ། ཡ། ཁྱེད་ངས་གསུམ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 འདི་ཁྲི་ལེ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ལག་པ་དུ། ཨོ་ཡ། ཨོ་ཡ། དེ་དེ་ཡག་ལ་ཐ་སེ་དེ། ཅི་རེད་ད་ཁྱོད་རང་། ཁོ་སྨྱོ་གི་མི་འདུག་ཁོ་གུ་གུ་བྱེད་ཀྱི་མི་འདུག་ཅིག་ད། ད་སྐད་ཏོག་ཨོ་ཡ། ད་སྐད་ खेत, खेत। ཁྱོད་གསུམ་ན་མཆོད་པ་ཡང་འབུལ་དགོས་རེད། འདི་གཡུག་གོ། ཁྱོད་ཚོ་ཕ་གི་བསྡད་ནི། ཨ་ཙི། ཁྱོད་བཞི་ལ་ནང་དུ་མི་ཤེས་དེ་ཤེས། ང་ཐུབ་ད་ཤེས་གི། མ་མ་མ་ཤེས། འདི་ཀེག་ཨན་འདི་ཀུན་དགའ། འདི་འཇིགས་སྐྲག་ཁོ་རང་བར་ཐི་ཌེ་བོའི། ཨན་འདི་པེ་ཀི། ཨན་འདི་ངའི་པཱ་ལགས་རེད། ཁྲི་ལས་ག་དེ། ཨན་འདི་ང་རང་ཡིན། འཇིགས་སྐྲག་འཇིགས་སྐྲག་རེད་ད། ཀྱི་མ་ལ་རེད། ངའི་འདི་འཇིགས་སྐྲག་རེད། དེ་པེ་ཀི་བསྟན། པེ་ཀི་བསྟན་ལ། ཡ་ཀུན་དགའ་བར་དུ། ཡ་ཀུན་དགའ་ཡ། ཨ་ནི་ཕྱིར་པར་རྒྱབ་ལ། དེ་ཨ་མ། ད་ང་རྒྱབ་མ་ཡོང་ཡ་ཁ་ཅིག་རྒྱབ། ཁྱེད་རང་ཚོ་ཕར་རྒྱབ། ཕྲུ་གུ་ཚོ་ཕར་རྒྱབ། ཕྲུ་གུ་ཚོ་ཕར་རྒྱབ། འདི་ ཕྱིར་འཇིགས་སྐྲག་རྒྱབ། པེ་ཀི་རྒྱབ། ཡ། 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 ཀུན་དགའ། ཡ། ཤོ་རིན་དང་བར་ཐི་ཌེ་སེ་ལི་བྷི་རེཊ་བྱེད་མར་དང་། ཨོ་ཡ་ལ། པི་ཡ། དྲི་ལེ་ལེ་ག་གིན་འདུག་ངས་ཅི་དེ་ལ་ཁུ་སྟེ་ཨ་མ། མི་འདུག་ཨ། ཀ་ད་དྲི་ཆེ་ཨ་ཅིག་ཁུ་ཤོ། ཐ་ཡ་མི་འདུག་ཨ། ཨ་ཕ་ཡང་ཨ་འདུག་སེ་འདུག་སེ་འདུག་སེ། ཨ་ཕ་ཁྱི་ཁྱོད་ཤོར་སོང་ཡ། ནི་ཐུ་མ། ཐུ་མ། ཅོ་ཅོ་ཀྲིལ་དུ་ཅོ་ཅོ་ཀ་ད། ཨ་ཕ། ཨ་ཁྱི་ལ་འགའ་རྒྱུ་ད། ཨ་མ་ཁྱི་ལ་འགའ་རྒྱུ་ལ། དེ་ཡོད་དེ་ཐུ་འདུག་ཡོད་འདུག་མ་རེད། ཀོ་ལོ་མི་འདུག་ཐུ་མ། ཀོ་ལོ་མི་ཐུ་མ། དེ། Happy birthday. ད་ཁྲི་ལས་ཀ་ཤོ་ད་ད་ད་ཀ་ཤོ་ད། ལེ་ལ། མ་ཏོ་སི་ནི་ད་ཀོ། རྗེས་ལ་ཐུག་ཡོང་། རྗེས་ལ་རྗེས་ལ་ཧོ། རྗེས་ལ། ད་ད་ཀ་ཡིན། དང་པོ་ཨ་ཕ་ཀ་ད། ཨོ་ཡ། ཀ་ཡ། ཀ་ལ་ཤོ། ཡ་ཐུ་མ། ད་ད་ད་ཕ་ཀ་ཤོ། འདི་ག་ནི་ཀུན་དགའ། ང་ནི་པ་གཅིག་རྒྱ་ཡ་ར་མ་སོང་། ཨ་ལས་ཆོ། ད་ཞག་ཕ་པི་ན་འགྲིག་རེད། ཞག་དེ་ཚོ་གོང་ད་ང་པ་གཅིག་རྒྱ་གོ་གོ་ཆེ། ཇི་འདྲ་མ་ཡག་པོ་ལྟ་ལོ་ག་ག་ནམ་རྒྱུན་ཡག་སུ་དུ། ཐུ་ལེ་ཁེ་ས། འདི་ངའི་ཀེག་རེད། I can be eat cake. ཀྲིམ་མང་པོ་མི་ལ་ལ་ཡ། Happy birthday to you, ཇི་འདྲ། ཨ་མའི་དགའ་དགའ། པེ་ཅི་ས་ཤོ་ཨ། ཨོ། འདི་ཡ་ཞོ་རོ་ཇི་འདྲ། ས་ལ། ཇི་འདྲ་ཨ་མ་ལྟ་ད་ཡག་པོ་བྱེད་ན། ཇི་ལ་ཧ་མ། ཀེག་སི་ཟ་དགོས་ད་དེ། ཀེག་མང་པོ་མ་ཟ་མ་ཟ་ན་གི་རེད་གྲོད་ཁོག་ཉ། ཇི་ལ་ས་ཆོ་རེ་ལོ་ཀེག་ལོ། ང་དང་པོ་ཆེ་ས་ད། དང་པོ་ཆེ་ས་ད། དང་པོ་ཆེ་ས་ད། ཤི་གོ་ད། རྫུན་མ་ཤི་མ་ད། ཀེག་སི་གོ་མེ། རྫུན་མ་མ་ཤི་ཡོ། ཨ་ཕ་ཤོ་ལ་ཀ་ཨ་ཕ་ཡོང་ན་ཟ་གི་རེད་བ། ཤོ་ལ་ད། སིང་གི་ལ་ཤོ། ཡ་ད་ཟ། ཨ་ནི་སུ་ཡམ་ཟ། མོ་གོ་ལ། ཟ་ཟ་ཀུན་དགའ་ཟ། ཀུན་དགའ་དེ་ལ་རི་གོ་ཡོད་མ་ཟ་ཤོ། དེ་ལ་སི་པིན་འདུག་ཁ་ཆེ་སོ་ཇུ། ཀེག་ཟ་ཡིན་པས། ཀེག་ཟ་ཡིན་པས། ཡ་ཀེག་ཟ། འདི་ཀེག་ཟ། ཀེག་ཟ་ན་ཟ། ཀེག་ཟ་ཡིན་ལ་གོ་ར། ཡ་ཀེག་ཟ་ཡིན་པས། ད་རུང་ཅི་ཡོད་རེད། ཀེག་ཟ་ག་ལ་ད་ཤོར་ཟ་ལ། གི་མོ་ཤོར་ཟ། གི་མོ་ཤོར་ཟ། ཨ་ཙི་ཏི་ལི་ཟ་ད། ཟ་ཟ་ཟ། ཟ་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 ཟ། ཀེག་སི་ཡོད་རེད་ད། མང་པོ་ཡོད་རེད་ད། འདི་ལ་ཆི་བ་དང་པོ་ཁ་འདི་ས་ནས་ས་ནས་ཆི་བ་ལ། ཆི་བ་ལ་ད་སོང་ག་ལ་རོ་ཧོ་ལ་ད། ཀེག་སི་ཀེག་མང་པོ་ཡོད། ཁ་ཚ་བོ། ཁ་ཚ་བོ་རེད། ཁ་ཚ་ཅིག་འདུག་རེད། ཨ་ན་ཁ་ཚ་བོ་ལུག་འདུག་ཨ་ཡིན་ན་ན། ཡིན་ན་ན་ཁ་ཚ་བོ་ཡོད་མ་རེད། དེ་མང་ཅིག་ཤོར་ལ་ཉོ་འདི་ས། ཡོང་ཅིག་ཁུ་ཤོར། ཨ་ཕ་མ་དེར་ཟ། ཁ་ན་ལུག་ག།